ཁྲུང་ཁྲུང་དཀར་མོ་གློག་བརྙན་བཟོ་སྐྲུན་ཁང་དང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གཉིས་ཀྱི་ཟུང་འབྲེལ་ཐོག་འདི་ཚེས་13ཉིན་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ། གྲིབ་གཟུགས་ཀྱི་འཁྲབ་སྟོན་ཞེས་པའི་བརྗོད་གཞིའི་ཐོག་སྤྱི་ལོ་1957ནས་སྤྱི་ལོ་1974བར་གྱི་བོད་མིའི་བཙན་རྒོལ་རྒྱལ་སྐྱོབ་ཀྱི་ལོ་རྒྱུས་དུས་སྟོན་འགྲེམས་སྟོན་ཞིག་དབུ་འབྱེད་གནང་སོང་། བོད་ནང་ལ་རྒྱ་མི་ཡོང་རྗེས་བོད་མི་ག་འདྲ་རྩ་མེད་བཟོས་ཡོད་མེད་གྲངས་ཐོ་འདིའི་སྒང་ལ་བྱས་པའི་སྒང་ལ། ཡིག་ཆ་འདིའི་ནང་ལོགས་ལ་internal report རང་རེད། རྒྱ་མི་གི་དམག་སྒར་གྱི་ཡ་ཀྲུང་དབྱང་ལ་སྙན་སེང་ཞུ་བའི་ཡིག་ཆའི་ནང་ལ། 59ཟླ་བ་3པ་ཟླ་རེ་10ནས་61གི་ལོ་མཇུག་ཡིན་ན་62འདི་བར་དུ་ལ། ལྷ་ས་རྒྱལ་རྒྱུད་གཅིག་པོ་ལ་མི་887རྩ་མེད་བཟོས་པ་ཡིན་ཟེར་ལབ་ཡོད་རེད། ད་དུས་ཚོད་ཐོག་ལ་མི་ཁ་ཤས་ཀྱིས་ཚིག་སྦྱོར་ཐོག་ལ་རྩ་མེད་བཟོས་པ་ཡིན་ཟེར་དེ་ཚང་མ་བསད་པའི་ཁྱད་པར་དེ་ཡོད་མ་རེད་ཟེར་དེ་འདྲའི་གླེང་སློང་བྱེད་མཁན་བྱུང་བ་རེད་དེ། དོན་དུ་གང་ལྟར་རྒྱ་མི་གི་གསང་བའི་ཡིག་ཆའི་ནང་ལ་དེ་འདྲ་ཡོད་རེད། བྱས་ཙང་པ་དེ་ཚོ་ད་དེ་ཤག་ག་རེ་ཟེར་བ་རེད། དཀའ་ལས་མང་པོ་བརྒྱབ་ནས་འགྲོ་ག་ཕྱིན་པ་ཡིན་ནའི་རག་ཡ་མེད་པའི་ལོ་རྒྱུས་ཀྱི་དུམ་བུ་ཡིན་དུས་ཙམ་པ། མི་དེ་ཚོ་གི་དཀའ་ལས་བརྒྱབ་མཁན་དེ་ཚོ་གི་སྙིང་སྟོབས་དང་བྱས་རྗེས་ལ་ང་ཚོ་རྗེས་དྲན་དེ་ངེས་པར་དུ་ཞུ་ཡོད་པ་རེད་ཅེས་རེད་བསམ་གྱི་འདུག། ཡང་འདི་དང་ཕྱོགས་མཚུངས་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་བོད་ཀྱི་འགྲེམས་སྟོན་ཁང་འདི་ལོ་རྒྱུས་ཀྱི་འགྲེམས་སྟོན་ཙམ་མིན་པར་བོད་ཀྱི་འཐབ་རྩོད་སོགས་ཀྱི་ངོ་བོ་མཚོན་པའི་འགྲེམས་སྟོན་ཁང་ཞིག་ཡིན་པ་གསུངས་གནང་བ་དང་འབྲེལ། དམིགས་བསལ་སྐུ་མགྲོན་རི་ཏུ་ས་རིན་ལགས་ཀྱིས་གྲིབ་གཟུགས་ཀྱི་འཁྲབ་སྟོན་ཞེས་པའི་བྱུང་རིམ་དང་དེའི་གལ་གནད་སྐོར་ལ་ངོ་སྤྲོད་གནང་བ་དང་སྦྲགས། ད་རེས་ཀྱི་དུས་སྟོན་གྱི་འགྲེམས་སྟོན་དེ་ལྟར་ཞིག་གནང་དགོས་པའི་གལ་གནད་སྐོར་ལ། ད་ལོ་30རྗེས་ལ་ར། དོན་དག་ཡིན་ནའི་དེང་སང་ཡིན་ནའི་ཅིག་ག་ང་ཚོའི་སྤྱི་ཚོགས་ནང་ལ་ལོ་རྒྱུས་འདིའི་སྐོར་ལ་ད་སྔོན་མ་བོད་ལ་ག་རེ་ཟེར་གི་རེད། དྲག་པོའི་ཐོག་ནས་རྒྱ་མིར་ཁ་གཏད་བཅག་པའི་ཅིག་ལོ་རྒྱུས་འདི་སྤྱི་ཚོགས་ནང་ཞེ་དྲག་དོ་སྣང་མེད་པའི་བཟོ་ཅིག་ཧ་མ་གོ་བའི་བཟོ་ཅིག་འདི་འདྲ་ར་ཅིག་ཆགས་བསྡད་ཤག། དམིགས་བསལ་གྱི་ཅིག་གཞོན་སྐྱེས་ནང་ལ་འདིའི་སྐོར་ལ་ཞེ་དྲག་གོ་ཚུགས་མི་འདུག་ར། དེ་ཙང་འདི་ཡང་ཡང་བསྐྱར་དུ་ཅིག་ག་ལོ་རྒྱུས་དེ་ཚོ་གང་ག་ལོ་ཅིག་འགྲེམས་སྟོན་བྱས་ཅིག་ག་སྤྱི་ཚོགས་ནང་ཅིག་སྟོན་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག། བསྟན་འཛིན་བསོད་ནམས་ལགས་ཀྱི་ཕ་དམ་པ་ལྷ་མོ་ཚེ་རིང་ལགས་ཀྱིས་ལོ་རྒྱུས་བརྒྱུད་བྱས་ར། ཨ་ནི་ང་ཚོས་ཀྱི་ད་གློ་སྒྲིག་འཛུགས་དང་དེ་ཚོ་ག་འདྲས་འགོག་རྒོལ་གནང་ཡོད་མེད་དེ་རབ་དང་རིམ་པ་འདི་ད་ལྟ་ང་ཚོས་ཨ་ནི་གློག་ཀླད་བརྒྱུད་བྱས་ཅ་དངོས་བརྒྱུད་བྱས་ཨ་ནི་དེ་བཞིན་ད་སྒྲིག་གཤོམ་བྱེད་སྟངས་ཡིན་པ་ཡིན་ན་ཡང་དེང་དུས་དང་མཐུན་པ་ཅིག་གི་སྒྲིག་གཤོམ་བྱས་བྱས་ཨ་ནི་ང་ཚོ་འགྲེམས་སྟོན་ཁང་ལ་ཡིན་པ་ཡིན་ན་ཡང་དེ་ཕན་ཐོགས་ཞེ་པོ་བྱུང་སོང་། གཞི་རྩའི་སྤྱི་ལོ་1990ཐམ་པའི་འགོ་སྟོད་དུ་གློག་བརྙན་བཟོ་ལས་པ་རི་ཏུ་ས་རིན་ལགས་དང་བསྟན་འཛིན་བསོད་ནམས་ལགས་གཉིས་ནས་བཙན་རྒོལ་རྒྱལ་སྐྱོབ་ཀྱི་ལས་འགུལ་འདིའི་སྐོར་དངོས་བྱུང་གློག་བརྙན་ཞིག་བཟོ་རྒྱུའི་ཆེད་ཞིབ་འཇུག་གནང་འགོ་བཙུགས་པ་ཞིག་ཡིན་པ་རེད་འདུག་ལ། དེའི་འདུན་པ་ཡང་བསྟན་འཛིན་བསོད་ནམས་ལགས་ཀྱི་ཕ་དམ་པ་ལྷ་མོ་ཚེ་རིང་ལགས་ཀྱི་ལོ་རྒྱུས་ལ་བརྟེན་ནས་བྱུང་བ་ཞིག་ཡིན་ཞིང་། དམ་པ་ཁོང་ནི་བཙན་རྒོལ་རྒྱལ་སྐྱོབ་ལས་འགུལ་གྱི་སྣེ་ཁྲིད་གནང་མཁན་ཞིག་ཡིན་པ་དང་། ཨ་རིའི་གསང་བའི་ལས་ཁུངས་དང་བོད་མིའི་དབར་འབྲེལ་མཐུད་གནང་མཁན་མི་སྣ་གཙོ་བོ་དེའང་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།